ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས་ཞུས་ཏེ། དེ་ནི་ཡང་ན་སྔ་དྲོ་བདེ་ལེགས་ཞུས་ཏེ། སྤྱོད་འཇུག་གི་ཕྱག་དཔེ་མཚམས་པོ་ནས་ཞུས་པ་ཡིན་ན། སྤྱོད་འཇུག་གི་ཤོ་ལོ་ཀ་106པ། དེ་ནི་དེ་རིང་གི་སློབ་ཚན་པོ་ལེའུ་གསུམ་པའི་ཤོ་ལོ་ཀ་5པ་གཟིགས་ས་ཟེར་དང་། རྒྱལ་བ་མྱང་འདས་བཞེད་པ་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་ལྡོག་པ་མི་དགོས་ཅིང་། བསྐལ་པ་གྲངས་མེད་བཞུགས་པར་གསོལ། ཟེར་དེ་རིང་ཚིག་མ་རྩ་ཆེ་མིག་གསུངས་འདུག་ཡོད་ཅི་ཞུས་ཏེ་ནོག་ཟེར་ན། རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་ཡན་ལག་པོ་ཞུས་ཏེ་ནོག་ཡན་ལག་བདུན་ནི་ནང་ནས་ཧ་ལ། ཡོད་ཀ་ཟུག་ཡོངས་ཀྱག་ཞུ་བ་མཉམ་པོ། ད་དང་པོ་དང་པོ་དེ་ནི་ང་དང་ངི་མདང་ལེའུ་གསུམ་པ་འགོ་བཙུགས་ཀྱག་ལ། ཡང་ན་བྱང་ཆུབ་ཀྱི་སེམས་བཟུང་བྱ་ཟེར་དེ་ནི་ལེའུ་པོ་འགོ་བཙུགས་ཀྱག་ལ། དང་པོ་དེ་ནི་ང་དང་རྗེས་སུ་ཡི་རང་ཡན་ལག་པོ་ཞུས། དེ་ནི་རྗེས་སུ་ཡི་རང་ཡན་ལག་པོ་ཞུ་ཀྱག་ལ། དེ་ནི་ཀ་ཀ་དགེ་བ་ལ་རྗེས་སུ་ཡི་རང་ཞུ་ཀྱག་ལ། དེ་ནི་སྐྱེས་བུ་ཆེ་འབྲིང་ཆུང་ངུ་གསུམ་ཡི་དེ་ནི་དགེ་བ་ལ་རྗེས་སུ་ཡི་རང་ཞུས། དེ་ནི་མདང་ང་དང་ཤོ་ལོ་ཀ་4པ་ཁྱེར་རེ། དེ་ནི་མྱ་ངན་ལས་མི་འདའ་བ། སོ་རི། དེ་ནི་མདང་ཤོ་ལོ་ཀ་4པ་ཁྱེར་རེ། དེ་ནི་ང་དང་ཆོས་ཀྱི་འཁོར་ལོ་བསྐོར་བ་ལ་དེ་ནི་གསོལ་བ་བཏབ་པའི་ཡན་ལག་པོ་ཞུས། ད་དེ་རིང་ཅི་ནོག་ཟེར་ན། རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་ཡན་ལག་པོ་ཡིན་ནོག་དེ་ནི་ཕྱག་དཔེ་གཟིགས་ས་ཟེར་དང་། རྒྱལ་བ་མྱང་འདས་བཞེད་པ་ལ་ཟེར་ན། རྒྱལ་བ་ཟེར་མཁན་པོ་སངས་རྒྱས་ཟེར་དེ་མཚན་ནི་ནོག་ལ། རྒྱལ་བ་ཟེར་མཁན་པོ། དེ་ནི་རྒྱལ་བ་ཞུ་དགོས་ཤེས་པོ་ཡང་ཅི་ནོག་ཞུ་མཉམ་པོ། དེ་ནི་བདུད་བཞི་དེ་ནི་ང་དང་ཕམ་པ་མཛད་དེ། དེ་ནི་རྒྱལ་བ་ཟེར་ནི། དེ་ནི་མྱ་ངན་ལས་རྒྱལ་བ་ཞུས་ཏེ་ནོག་པ། ཡང་བདུད་བཞི་ཕམ་ཟེར་མཉམ་པོ་དེ་ནི་བདུད་ཀུན་ལ་འཛིང་མོ་བཏང་ཟེར་དེ་བས་མ་ནོག་དེ་ནི་རང་གི་བདུད་བཞི་དེ་ནི་སྤང་ང་མཛད་པ་ཟེར་ནི་དེ་ནི་བདུད་བཞི་ལས་རྒྱལ་ལེ་ནོག་ཞུ་ཟེར་ཏེ་ནོག་ལ། དེ་ནི་མྱ་ངན་ལས་འདས་པ་ཟེར། མྱང་འདས་ཟེར་མཉམ་པོ་ཅི་དང་མྱ་ངན་ཟེར་ན་སྡུག་བསྔལ་ལས་མིང་ཡིན་ནོག་པ། ད་མྱ་ངན་ལས་འདས་པ་ཟེར་མཉམ་པོ་དེ་ནི་སྡུག་བསྔལ་ལས་ཐར་བ་ཟེར་ནོག་པ། ད་སྡུག་བསྔལ་ལས་ཐར་བ་པོ་དེ་ནི་སངས་རྒྱས་སི་སྡུག་བསྔལ་ལས་སངས་རྒྱས་ཤེས་པོ་ད་དེ་ནི་ང་དང་སྡུག་བསྔལ་ལས་ཐར་རེ་མ་གཏོགས་དེ་ནི་སངས་རྒྱས་རྒྱས་ས་མ་ནོག་པ། ཡིན་ན་དག་ས་མྱ་ངན་ལས་འདའ་བ་ཟེར་མཁན་པོ་ཅི་ནོག་ཞུས་པ་ཡིན་ན། སྐུ་དགོངས་པ་རྫོགས་ཤེས་ལ་ཞུས་བཏང་ཟེར་ནོག་ང་ལ། ད་ང་དང་ཞེ་ས་ཙོགས་ཤིག་མ་ཞུས་ས་ཁབ་ཏུ་ཞུས་བཏང་ཟེར་བ་ཡིན་ན། དེ་ནི་སངས་རྒྱས་སི་མཛད་པ་ཁ་ཅིག་ཡོད་ཀྱག་དེ་མཛད་པ་དེ་ནི་མ་བསྟན་ན་ཡང་མི་འགྲིག་ཅེས་ཅན་གྱི་ནོག་པ། ཏོ་སོང་པ་ཟེར་ནས་དེ་ནང་མཛད་པ་གཅིག་གི་ནང་ལ་མྱ་ངན་ལས་མི་འདའ་ཟེར་མཛད་པ་ཡིན་ནོག་པ། ཡིན་ན་ཡང་ད་མྱ་ངན་ལས་ད་ནི་འདའ་དགོས་པ་ཡིན་ན། དེ་ནི་སངས་རྒྱས་སི་དེ་ནི་མྱ་ངན་ལས་མི་འདའ་ས་དེ་ནི་རྫུ་འཕྲུལ་གྱི་རྐང་པ་ཐོབ་པ་ཟེར་ནི། དེ་ནི་མྱ་ངན་ལས་མ་འདའ་ས་དེ་ནི་བསྐལ་པ་ནས་བསྐལ་པ་བཞུགས་ཐུབ་ཅེས་ཟེར་དེ་ཟུག་གི་ནུས་པ་ཡོད་དེ་ནོག་དེ་ནི་ང་དང་ཏོ་ལ་ང་དང་གསོལ་བ་བཏབ་པ་ཡིན་ན། དེ་ནི་ཅི་ནོག་ཟེར་ན་མྱ་ངན་ལས་མི་འདའ་ཟེར་བཞུགས་ཅེས་ཅན་གྱི་ཡིན་ནོག་པ། ཏོ་སོང་པ་ཟེར་ནི་དེ་ནི་གསོལ་བ་བཏབ་དགོས་ཤེས་པོ་ཁག་ཆེན་མིག་སོང་པ་ཟེར་ནི། དེ་ནི་རྒྱལ་བ་མྱང་འདས་བཞེད་པ་ལ་ཟེར་མཉམ་པོ་མྱ་ངན་ལས་འདས་ཅེས་ཟེར། ག་ཟེར་ད་མྱ་ངན་ལས་འདས་ཟེར་དེ་ནི་ཁོ། ད་ཡིན་རྒྱལ་བ་ཚང་མ་མྱ་ངན་ལས་འདས་ཟེར་ཁོ་ཡིན་པ་ཙོགས་སོང་པ་ཟེར་ནི། ད་ཏོ་ལ་མྱ་ངན་ལས་མི་འདའ་ཟེར་དེ་ནི་གསོལ་བ་བཏབ་དགོས་ཤེས་ཁག་ཆེན་མོ་སོང་ཟེར་ནོག་ཟེར། བཞེད་པ་ལ་ཟེར་མཁན་པོ་དེ་ནི་ཁོང་བཞེད་ཟེར་ནོག་ཞུས་ཏེ་ནོག་པ། ད་ཐལ་མོ་སྦྱར་ཏེ་གསོལ་བ་ནི་ཟེར་ནས་ལུས་སི་སྒོ་ནས་དེ་ནི་ང་དང་ངི་ཅི་ནོག་ཟེར་ན་མདང་ང་བཞུགས་མཁན་ཙོགས་ལ་དེ་ནི་ལག་པས་ཐལ་མོ་སྦྱར། ལུས་ས་ལ་བཏུད། ཨ་ནི་ད་པུས་མོའི་འཁོར་ལོ་ས་བཙུགས་ཏེ་དེ་ནི་ལུས་སི་རྣམ་འགྱུར་དུ་བྱེད། གསོལ་བ་བཏབ་པ་ཟེར་ན་ངག་ནས་དེ་ནི་མྱ་ངན་ལས་མི་འདས་པ་དེ་ནི་བསྐལ་པ་ནས་བསྐལ་པ་བཞུགས་རོགས་བྱོས་ཟེར་གསོལ་བ་བཏབ་དགོས་ཟེར་ནོག་ཟེར། དེ་ནི་ཐལ་མོ་སྦྱར་ཏེ་གསོལ་བ་ནི་ཟེར་མཁན་པོ་ལ་ཐལ་མོ་སྦྱར་ཅེས་པོ་ལུས། གསོལ་བ་འདེབས་པ་ཟེར་མཁན་པོ་དེ་ནི་ངག་ནས་གསོལ་བ་བཏབ་ཅེས་ཡིད་ནི་དང་བ་སྐྱེ་ཅེས་པོ་ཞུ་ཟེར་དེ་ནོག་པ་ཡ་ལེ། འགྲོ་འདི་ལྡོག་པར་མི་དགོས་ཅིང་ཟེར། ད་ང་དང་གསོལ་བ་ཅི་བཏབ་དགོས་ཟེར་ནོག་ཟེར་ན། འགྲོ་འདི་ལྡོག་པར་མི་དགོས་ཅིང་ཟེར་མཁན་པོ། འགྲོ་ཟེར་མཁན་པོ་འགྲོ་བ་སེམས་ཅན་ཐམས་ཅད་ཟེར་ནོག་པ། འགྲོ་ཟེར་མཁན་པོ་ཅི་འགྲོ་ཟེར་ན། ཅི་དང་འགྲོ་བ་འགྲོ་བ་ཟེར་འདུག་ག་ལ། འགྲོ་བ་ཟེར་མཁན་པོ་ཅི་ནོག་ཟེར་ན། ལས་དང་ཉོན་མོངས་དབང་གིས་དེ་ནི་འཁོར་བའི་མཐོ་ཤོས་དེ་ནི་སྲིད་རྩེ་དང་། ཨ་ནི་དམའ་ཤོས་དེ་ནི་མནར་མེད་བར་དུ་དེ་ནི་རང་དབང་མེད་པ་ཆ་མཁན་པོ་ལ་དེ་ནི་འགྲོ་ཟེར་ནོག་འགྲོ་བ་ཞུས་ཏེ་ནོག་པ། འགྲོ་འདི་ལྡོག་པར་མི་དགོས་ཅིང་ཟེར་ན། འགྲོ་བ་ཀུན་དེ་ནི་ང་དང་ལྡོག་པ་ཟེར་ན་མིག་གི་དེ་ནི་དབང་པོ་ཉམས་པ་ཡིན་ན་ལྡོག་དགོས་རེད་ནོག་ལ། གལ་སྲིད་དེ་ནི་ང་དང་སངས་རྒྱས་ཟེར་མཁན་པོ་དེ་ནི་འཇིག་རྟེན་ནི་ཁམས་ན་མ་བཞུགས་པ་ཡིན་ན། དེ་ནི་བླང་དོར་ཡིན་དེ་ནི་གནས་པོ་ཤེས་ས་མ་ནོག་ཀ་བོ་སྤང་བྱ་ཡིན། ཀ་བོ་བླང་བྱ་ཡིན། སྡིག་པ་ཀ་བོ་ཡིན། དགེ་བ་ཀ་བོ་ཡིན་ཟེར་མཁན་པོ་དེ་ནི་མི་ཤེས་ཅེས་ཡིན་ནོག་པ། ཏོ་སོང་པ་ཟེར་ནས་དེ་ནི་ག་ཚོད་སངས་རྒྱས་དེ་ནི་ང་དང་འཇིག་རྟེན་ན་མ་བཞུགས་པ་ན། དེ་ནི་ང་དང་མིག་པོ་དེ་ནི་མེད་མཁན་ཙོགས་ཤིག་ནོག་ཞུས་ཏེ་ནོག་ལ། སོང་པ་ཟེར་ནས་འགྲོ་བ་ཀུན་ལ་མིག་མེད་མཁན་པོ་དེ་ནི་མ་འགྱུར་ཅིག་ཟེར་ར་ལ། འགྲོ་འདི་ལྡོག་པར་མི་དགོས་ཅིང་། མིག་མེད་མཁན་ལ་མ་གོ་རོགས་ཅེས། དེ་ནི་ཉེ་རང་ཡོད་པ་ནི་ང་དེ་ནི་མིག་པོ་ཉེ་རང་ཡིན་ནོག་ལྟ་བའི་མིག་ག་ལ། འོ་དེ་སོང་པ་ཟེར་ནས་དེ་ནི་མིག་ད་ཉེ་རང་དེ་ནི་ང་ཅི་མིག་ཡང་ན་དེ་ནི་མགོན་སྐྱབས་དང་དཔུང་གཉེན་དང་ཡིན་པ་ནོག་པ། དག་ས་ལྡོག་པ་ཟེར་མཁན་པོ་མིག་ག་དགོས་པ། དེ་ནི་མིག་དེ་ནི་མིག་ཉམས་མ་བཅུག་ག་དེ་ནི་མིག་པོ་ལོང་བ་ཆ་མ་བཅུག་ཞ་ར་ཆ་མ་བཅུག་ཟེར་ནོག་ལ། དེ་ནི་ཞ་རའི་ས་ལ་མ་དགོས། དེ་ནི་ཞ་ར་མི་དགོས་ཅེས་ཞ་ར་མི་འགྱུར་ཅེས་ཅིག་ཀྱང་ཞུ་མཉམ་པོ་ཉེ་རང་བསྐལ་པ་གྲངས་པ་མེད་པར་དེ་ནི་བཞུགས་སུ་གསོལ་ཟེར། དེ་ནི་འགྲོ་བ་སེམས་ཅན་ཐམས་ཅད་མྱ་ངན་ལས་མ་འདས་བར་དུ་ནི་ཉེ་རང་དེ་ནི་ད་ང་ཅི་སེམས་ཅན་ནི་དོན་ནི་མིག་ཙོགས་ལ་དེ་ནི་བཞུགས་རོགས་བྱོས་ཟེར་གསོལ་བ་བཏབ་པ་ཟེར་དེ་ནོག་ལ། བསྐལ་པ་གྲངས་མེད་བཞུགས་པར་གསོལ་ཟེར། བསྐལ་པ་གྲངས་མེད་བར་དུ་བཞུགས་ས་ཡིན་ཟེར། དེ་ནི་བཞུགས་རོགས་བྱོས་ཟེར། དེ་ནི་ངག་ནས་དེ་ཚོ་ཅིག་གསོལ་བ་བཏབ་དགོས་ས་ནོག་ཟེར་ཞེས་པོ། དེ་ནི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་ཡན་ལག་པོ་ཡིན་ནོག་ཡ་ལེ།